འབད་པ་ཐབས་པའི་སྒོ་ནས་སྒྲུབ་པ་རིགས་པ་བཞི་པ་དེ་རེད། དེ་ནི་ད་འདི་ལ་སྤྱིར་བཏང་འདིའི་ནང་ལོགས་ལ་ཡང་ཁོ་རང་གནོད་བྱེད་གཞན་བསྟན་པ་རྒྱས་པར་བཤད་པ་དེ་ལ། གཟུང་འཛིན་མྱོང་བྱེད་མེད་པར་ཐལ་བ། འདས་པ་དྲན་པ་མི་སྲིད་པར་ཐལ་བ། རང་མཚན་མཐོང་བའི་བློ་མི་སྲིད་པར་ཐལ་བ་ཟེར་གསུམ་ཡོད་པའི་ནང་ནས། ད་འདས་པ་དྲན་པ་མི་སྲིད་པར་ཐལ་བ་ཟེར་ཡ་དེ་རེད། དེ་ཆ་དེ་ཡིན་ན། རྩ་བ་བྱས་ན། དོན་རིག་འདས་པ་དཔེ་དག་དང་། བྲལ་ཞིང་བརྟགས་ན་ཡོད་མིན་ཏེ། ཅིས་གྲུབ་གང་ཕྱིར་དེ་ལ་ནི། མངོན་སུམ་མ་ཡིན་རྟགས་ཅན་མིན། རེད། ད་འདུག་སེ་བྱེད་དུས་འདི་ལ། དོན་འགྲེལ་མར་སྐྱོན་ཡོང་དུས་གོང་ལ། རང་དུས་ན་འདས་པ་སྐད་ཅིག་དུ་མས་ཆོད་པའི་དོན་རིག་མངོན་སུམ་རང་རྒྱུད་དང་འབྲེལ་བ་ཚད་མ་ཅིས་གྲུབ་མི་འཐད་པར་ཐལ། གང་གི་ཕྱིར་ན་དེ་ལ་མངོན་སུམ་ཡང་འཇལ་བྱེད་དུ་འགྱུར་པ་མ་ཡིན། རྟགས་ཅན་རྗེས་དཔག་ཀྱང་མིན་པའི་ཕྱིར། རེད། ད་འདས་པའི་དོན། སྐད་ཅིག་སྔ་མ་དུ་མ་འདས་ཟིན་པ་དེ་འདྲའི་གི་དོན་དེ་ནི་མངོན་སུམ་གྱི་ནི་འཇལ་བྱེད་མི་འདུག་ད་དཔེར་ན་སྤྱིར་བཏང་བྱས་ན་མངོན་སུམ་འཇལ་བྱེད་དུ་འགྱུར་ཡོང་དུས། འདས་པའི་དོན་སྐད་ཅིག་སྔ་མ་དེ་དག་རྟོགས་པའི་དུས་ཀྱི་རང་མྱོང་རང་རིག་མངོན་སུམ། རེད་བ། རྟོགས་པའི་དུས་ཀྱི་ཤེས་པ་ཉམས་མྱོང་གི་རང་རིག་མངོན་སུམ། དེ་འདྲ་བའི་ཉམས་མྱོང་གི་རང་རིག་མངོན་སུམ་དེ་ཡོད་པ་ཡིན་ན། ཨ་ནི་ཕྱིས་སུ་དྲན་པ་དེ་ཡོང་གི་རེད་བ། དེ་འདྲ་བ་དེ་མེད་པ་ཡིན་ན་ཨ་ནི། མངོན་སུམ་འཇལ་བྱེད་དུ་འགྱུར་པ་མ་ཡིན། རྗེས་དཔག་རྟགས་ཅན་རྗེས་དཔག་ཀྱང་མིན་པའི་ཕྱིར། དེ་ཕྱི་མ་དེར་ཐལ། དེ་སྒྲུབ་པའི་མཐུན་དཔེ་ཡང་དག་དང་བྲལ་བའི་རྟགས་ཡང་དག་ཡོད་པ་མིན་པའི་ཕྱིར། རྟགས་སྔ་མ་མ་གྲུབ་ན། མངོན་སུམ་འཇལ་བྱེད་དུ་མི་འགྱུར་བ་རྟགས་མ་གྲུབ་ན། རང་དུས་ན་སྐད་ཅིག་དུ་མས་བར་དུ་ཆོད་པའི་འདས་པ་མངོན་སུམ་གྱིས་འཛིན་པར་འགྱུར་ལ། ཤེས་པ་རང་དུས་ན་མྱོང་བྱེད་མེད་པར་ཡང་ཉམས་སོ། དེ་བྱེད་དུས། ག་རེ་ཟེར་དགོས་རེད། ད་འདི། མངོན་སུམ་རྟོག་བཅས་སུ་ཁས་བླངས་པ་ཡིན་ན། དེ་ནི་རང་རིག་མངོན་སུམ་གྱི་རྣམ་གཞག་ཡང་མི་འཐད་པ། མངོན་སུམ་རྟོག་བཅས་སུ་ཁས་བླངས་པ་ཡིན་ན། ཨ་ནི་སྐད་ཅིག་དུ་མས་བར་དུ་ཆོད་པའི་རང་རིག་ག་ས་དོན་རིག་དེ། ཨ་ནི་སྒྲུབ་བྱེད་ཀྱི་ཚད་མ་མེད་པར་ཐལ་འགྲོ་གི་རེད། མངོན་སུམ་གྱིས་མི་འགྲུབ་པ་དང་རྗེས་དཔག་གིས་མི་འགྲུབ་པ་ཆགས་འགྲོ་གི་རེད་གསུངས་ཡ། ད་དེ་འདྲ་ཡིན་ས་རེད། འདིར་སློབ་དཔོན་ལྷ་དབང་བློས་མངོན་སུམ་ད་ལྟར་བའི་ཡུལ་ཅན་ཞེས་བཤད་པ་དུས་མཉམ་ལ་བཤད་པ་མིན་ཏེ། དེ་ལྟར་ན་རང་གི་རྒྱུ་མངོན་སུམ་དུ་མཐོང་བ་མི་སྲིད་པར་འགྱུར་རོ། ཡུལ་ད་ལྟ་བ་ཡིན་པས་ད་ལྟ་བའི་ཡུལ་ཅན་དུ་བརྗོད་པ་ཡང་མ་ཡིན་ཏེ། དེ་ལྟར་ན་བསྐལ་པ་དུ་མ་འདས་པའི་དངོས་པོ་དྲན་པའི་བློ་ད་ལྟ་བའི་ཡུལ་ཅན་དུ་འགྱུར་རོ། དེས་ན་རང་རིག་མངོན་སུམ་ནི་ད་ལྟ་བའི་ཡུལ་ཅན་དུ་རྟོགས་སླ་ལ། དབང་པོའི་མངོན་སུམ་ནི་ད་ལྟར་ཡོད་མ་ཐག་ཅེས་བརྗོད་པ་ལྟར་ད་ལྟ་ཡོད་མ་ཐག་པ་རང་གི་སྐད་ཅིག་སྔ་ལོགས་ཚུན་ཆད་ཀྱི་རྣམ་པར་ཤར་བ་དགོས་ཀྱི། དེ་ཕན་ཆད་ཀྱི་རྣམ་པར་ཤར་བ་ཚུ་རོལ་མཐོང་བའི་མངོན་སུམ་གསུམ་པོ་གང་དུ་ཡོད་མི་རུང་ངོ་ཅེས། འདིའི་སྐབས་སུ་ང་ཚོས་ད་འདིའི་ཚིག་ཐ་མ་ཐ་མ་དེ་ད་ང་ཚོས་སྐད་ཆ་རྗེས་ནས་བཤད་དང་དེ་སི་ཀ་རེ་ཁ་གི་འདུག་མ་གཏོགས། དེའི་གོང་དུ་སུ་མངོན་སུམ་ད་ལྟ་བའི་ཡུལ་ཅན་ཟེར་ཡ་དེ། ད་ཅིག་མཛོད་ལུགས་དང་དེ་ཚོ་གང་ག་ལ་ཡ་དེ་འདྲ་པོ་འདྲ་པོ་ཡོད་རེད་པ། ད་ལྟའི་དོན་ཕྱིར་དང་པོ་ལྔ་ཟེར་ཡ་སོ་འདྲ་པོ་དེ་འདྲ་བཤད་དུས། དབང་ཤེས་ལྔ་པོ་དབང་པོ་ལྔ་པོ་དེ་ད་ལྟ་བའི་དོན་གྱི་ཡུལ་ཅན་རེད་གསུངས་ཡོད་རེད། དེ་ནང་བཞིན་དེ་ལ་ཡང་མངོན་སུམ་ད་ལྟ་བའི་ཡུལ་ཅན་ཟེར་གྱི་ལྷ་དབང་བློའི་འགྲེལ་པ་གི་ནང་ལ་ཡོད་པ་དེ། འདི་ག་འདྲས་རེད་ཟེར་ལབ་ན། དབང་པོའི་མངོན་སུམ་ཁོ་རང་སྐྱེ་ཡོང་དུས་གོང་ལ། ཨ་ནི་དབང་པོའི་མངོན་སུམ་གྱི་ཡུལ་གང་ཡིན་པ་དེ་དབང་པོའི་མངོན་སུམ་དེའི་གི་དུས་ཧ་ལམ་གྱི་སྐད་ཅིག་སྔ་མའི་གི་དུས་དེ་ག་རང་ལ་ཚུད་ཡོད་དགོས་ཡ། དེ་ཚུན་ཆད་དུ་ཡོད་དགོས་ཡ། མ་གཏོགས། སྐད་ཅིག་སྔ་མའི་སྔ་མ་ལ་འདས་ཚར་དུས་གོང་ལ་འདས་པའི་གི་དོན་མངོན་སུམ་གྱིས་རིག་མི་ཐུབ་ངེས་རེད་པ། ང་རང་ཚོ་གང་ཡིན་ན་ཡང་ཁོ་མིག་ཤེས་ལ་སོགས་པ་དང་དབང་ཤེས་ལྔ་པོ་འདི་གི། དེ་རིང་གི་དབང་ཤེས་ལྔ་པོ་དེ་གིས་ཁ་སང་གི་གཟུགས་འཛིན་མི་ཐུབ་པ། དེ་རིང་གི་དབང་ཤེས་ལྔ་པོ་དེ་གིས་སང་ཉིན་གྱི་གཟུགས་འཛིན་མི་ཐུབ་པ། ཁ་སང་དང་སང་ཉིན་ཕར་བཞག་དང་ད་ལྟ་གི་རང་གི་དབང་པོ་དེ་གིས་རང་དུས་ལ་ཡོད་པའི་གཟུགས་དེ་གི་སྐད་ཅིག་སྔ་མ་དེ་ད་གཟུང་དོན་རེད་པ། དེ་མ་གཏོགས་དེ་སྔན་ཆད་ཀྱི་གཟུགས་དེ་ཚོ་མཐོང་མི་ཐུབ་པ། འོ་དེ་འདྲའི་གི་ཐོག་ནས་ད་ལྟ་བའི་ཡུལ་ཅན་དུ་གསུང་གི་ཡོད་རེད། རང་གི་སྐད་ཅིག་སྔ་ལོགས་ཀྱི་ཚུན་ཆད་ཀྱི་རྣམ་པར་ཤར་བ་དགོས་ཀྱི། དེའི་ཕན་ཆད་ཀྱི་རྣམ་པར་ཤར་བ་ཚུ་རོལ་མཐོང་བའི་མངོན་སུམ་གསུམ་པོ་གང་དུ་ཡོད་མི་རུང་ངོ་ཟེར་ལབ་དུས་འདི་ཅུང་ཟད་དཀའ་ལས་ཁག་པ། ཚུ་རོལ་མཐོང་བའི་མངོན་སུམ་གསུམ་པོ། རྣལ་འབྱོར་མངོན་སུམ་མ་ཡིན་པའི་ད་མངོན་སུམ་གསུམ་པོ་དེ་བརྩི་དགོས་ཀྱི་རེད་པ། དེ་བྱེད་དུས་དབང་པོའི་མངོན་སུམ་གྱིས་མཐོང་མི་ཐུབ་པ་འདྲིས་པར་བྱེད། རང་རིག་མངོན་སུམ་གྱིས་མཐོང་མི་ཐུབ་པ་འདྲིས་པར་བྱེད། ད་ཡིད་ཀྱི་མངོན་སུམ་དེ་རེད་པ། ཡིད་ཀྱི་མངོན་སུམ་ལ་ཡ་ང་རང་ཚོས་བསམ་བློ་བཏང་ན་ཡིད་ཀྱི་མངོན་སུམ་དེ་ལ་ད་ལྟ་འདིའི་སྐབས་སུ་ད་ལྟ་བའི་དཔེར་ན་ད་འདུག་ཟེར་ན། དངོས་བསྟན་གྱི་ཡིད་དབང་ཟེར་ནས་ང་རང་ཚོ་འདི་བསྟན་ཡིད་མངོན་ཟེར་བསྡད་ཡ་ཅིག་ག་རེ་ཟེར་ན་དབང་ཤེས་ལྔ་པོའི་གི་མཇུག་དེ་མ་ཐག་ཏུ་བྱུང་བསྡད་ཡ་གི་ཡིད་མངོན་ཅིག་ཡོད་རེད་པ། དེ་ལ་འགྲིག་གི་རེད། དེ་ལ་སྐད་ཅིག་སྔ་མའི་གི་སྐད་ཅིག་རང་གི་སྐད་ཅིག་སྔ་ལོགས་ཀྱི་ཚུན་ཆད་མ་གཏོགས་མཐོང་མི་ཐུབ་པ། འདས་པ་དང་ད་ལྟ་བའི་ག་ས་མ་འོངས་པའི་དོན་དྲན་མི་ཐུབ་པ་འདྲིས་པ་རེད། ཡིན་ན་ཡང་འདིའི་ནང་ལ་ཡིད་ཀྱི་མངོན་སུམ་ཟེར་ལབ་ཡོང་དུས་མངོན་སུམ་གསུམ་པོ་ཚུ་རོལ་མཐོང་བའི་མངོན་སུམ་གསུམ་པོ་གི་ནང་ལོགས་ལ་དབང་མངོན་ཤེས་ཡོད་རེད། མངོན་ཤེས་ཡོད་པ་ཡིན་ཙང་ཨ་ནི་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཡོད་རེད། ལྷ་ཡི་མིག་གི་མངོན་ཤེས་ཡོད་རེད། དེ་འདྲ་བྱེད་དུས་སྔོན་གནས་རྗེས་དྲན་གྱི་མངོན་ཤེས་དེ་ཚོ་ད་ལྟ་འདིའི་སྐབས་སུ་ད་ལྟ་ཡོད་མ་ཐག་པ་རང་གི་སྐད་ཅིག་སྔ་ལོགས་ཀྱི་ཚུན་ཆད་ཀྱི་རྣམ་པར་ཤར་བ་དགུ་ཟེར་ཡ་དེ། སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ་བྱས་ན་འགྲིག་གི་ཡོད་མ་རེད་ད། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཀྱིས་དེ་ཚད་ཀྱི་མ་རེད། སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་ཡང་གི་ཨ་ནི་སྐྱེ་བ་སྔ་མ་དྲན་ཡོང་གི་རེད་པ། འོ་འདུག་སེ་བྱས་ཡོང་དུས་དེ་ཚོ་ཆོས་ཅན་ལ་བཙུགས་ནས་ད་ལྟ་འདི་ཁོ་ཆད་མཐའ་རང་བཟུང་མི་ཐུབ་མཁན་ཞིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་འདི་ལ་ཡང་དེ་འདྲའི་ཞིག་ནས་རྦད་དེ་ཆད་མཐའ་བཟུང་ནས་དེ་འདྲ་གསུངས་བཞག་འདུག་བ། མི་རུང་ངོ་གསུངས་ཤིང་། འོ་དེ་ཚོ་དགོངས་པ་བཞེས། དེས་ན་དོན་རིག་འདས་པ་ཞེས་པ་རང་དུས་ན་འདས་པ་ཙམ་མིན་གྱི། རང་གི་དངོས་རྒྱུའི་དུས་ན་འདས་པ། བྱས་ཙང་འདིའི་སྐབས་སུ་ཡི་གེ་སྒང་ལ་ཡ་རང་དུས་ན་འདས་པ་སྐད་ཅིག་དུ་མའི་བར་དུ་ཆོད་པའི་དོན་རིག་མངོན་སུམ་ཟེར་ཡ་ཅིག་འདུག་བ། དོན་རིག་འདས་པ་དེ། ཨ་ནི་འདས་མ་ཐག་པ་དེ་ལ་གོ་རྒྱུ་མ་རེད། འདས་མ་ཐག་པ་དེ་མངོན་སུམ་ཁོ་རང་གིས་རྟོགས་ཐུབ་ཀྱི་རེད། གཟུང་དོན་རེད་པ། འདས་མ་ཐག་པ་དེ་གཟུང་དོན་ཆགས་ཀྱི་ཡོད་རེད། གཟུང་དོན་དེ་རྟོགས་ཐུབ་ཀྱི་རེད། ཡིན་ན་ཡང་ནི་དངོས་རྒྱུ་གི་དུས་ན་འདས་ཟིན་པ་དེ་ཚོ་ཨ་ནི་རྟོགས་ཐུབ་ཀྱི་མ་རེད་ཟེར་འདུག་སེ་བྱས། སྔར་གྱི་ཐལ་བ་དེ་འདོད་ན་གསུང་བ་རེད། སྔར་གྱི་ཐལ་བ་དེ། འོ། རང་དུས་ན་འདས་པ་སྐད་ཅིག་དུ་མས་ཆོད་པའི་དོན་རིག་མངོན་སུམ་རང་རྒྱུ་དང་འབྲེལ་བ་ཚད་མ་གཅིག་གྲུབ་མི་འཐད་པར་ཐལ་ཟེར་ཡ་དེ་འདོད་ན། སྔར་ཁོ་བོས་འདི་ལྟ་བུ་ན་མྱོང་ངོ་ཞེས་དྲན་པ་སྐྱེ་བ་མི་འཐད་པར་ཐལ་ལོ་ཟེར། ཏན་ཏན་རེད་པ་ད། དེ་འདྲ་བ་དེ་ཁྱོད་ནི་རྩ་བ་ཉིད་ནས་རྟོགས་ཀྱི་མེད་ན་དྲན་པ་སྐྱེ་བ་དེ་འཐད་ཀྱི་མ་རེད་ཟེར། ཐལ་ལོ་ཟེར། མི་འཐད་པར་ཐལ་ལོ། འདིས་དོན་རིག་འདས་པ་རང་རྒྱུ་དང་འབྲེལ་བ་རང་གི་ཚད་མས་མ་གྲུབ་པར་ཐལ་བ་འཕེན་པ་ཡིན་ལ། དེ་འདོད་ན་ཐ་སྙད་བྱར་མེད་པའམ་རང་རྒྱུད་ཀྱི་བློ་ཡིན་ན་རང་ལ་རྟགས་ལས་གྲུབ་དགོས་ལ། དེ་ལྟ་ན་མཐུན་དཔེ་མེད་པས་མི་འཐད་ཅེས་པའོ། དཔེར་ན། ཁ་སང་གི་གཟུགས་ང་རང་གིས་མཐོང་ཞེས་པ་ལྟ་བུ་ཡུལ་ཅན་དྲན་པ་དང་། སྔོན་པོ་མཐོང་ཞེས་པ་ལྟ་བུ་ཡུལ་དྲན་པའི་དྲན་པ་གཉིས་སྐྱེ་གི་ཡོད་པ་སོང་ཙང་། གལ་སྲིད་ཁ་སང་གི་དུས་དེ་ན་ནི་དེ་ཉམས་སུ་མྱོང་བའི་རང་རིག་དང་དེ་མྱོང་བྱེད་ཀྱི་ཤེས་པ་མེད་ན། ཨ་ནི་དེ་རིང་ང་རང་གིས་མཐོང་ཞེས་པ་ལྟ་བུའི་ཡུལ་ཅན་དྲན་པ་དེ་མི་འཐད་པ་ཐལ་གྱི་འདུག་གསུང་ཡ་ད་དེ་རེད་ཤག་ཐལ་བ་འཕེན་པ་ཡིན་ལ། དེ་འདོད་ན་ཐ་སྙད་བྱར་མེད་པའམ་རང་རྒྱུད་ཀྱི་བློ་ཡིན་ན་རང་ལ་རྟགས་ལས་གྲུབ་དགོས་ལ། དེ་ལྟ་ན་མཐུན་དཔེ་མེད་པས་མི་འཐད་ཅེས་པའོ། དོན་བསྡུ་ན། དོན་རིག་འདས་པ་རང་རྒྱུད་ལ་མངོན་སུམ་གྱིས་མ་གྲུབ་པར་ཐལ། རང་དུས་ན་མྱོང་བྱེད་མེད་པའི་ཕྱིར། དེ་ལྟར་རང་རེད་པ། ད་འདི་སློབ་དཔོན་ལྷ་དབང་བློས་བཤད་སྟངས། རང་དུས་ན་མྱོང་བྱེད་མེད་པའི་ཕྱིར། དེ་འདོད་ན་རང་རྒྱུད་ལ་བློ་ཡོད་པ་རྟགས་ལ་ལྟོས་དགོས་པར་འགྱུར་ན་དེ་མི་འཐད་དེ། དེ་མཐུན་དཔེ་མེད་པའི་ཕྱིར་ཏེ། ཡོད་ན་རང་རྒྱུད་ལ་བློ་མངོན་སུམ་གྱིས་གྲུབ་པ་ཁས་བླངས་པར་འགྱུར་རོ་ཞེས་པའོ། རང་རྒྱུད་ཀྱི་བློ་དེ་སྤྱིར་བློ་ཐམས་ཅད་རྟོག་བཅས་སུ་ཁས་བླངས་པ་ཡིན་ན། དེ་ནི་རང་རིག་ཡང་མི་འཐད་པར་ཐལ་བ་དང་། རང་རྒྱུད་ཀྱི་བློ་ནི་རང་གི་མངོན་སུམ་གྱིས་མི་གྲུབ་པ་ནི་རྟགས་ལ་བརྟེན་ནས་གྲུབ་དགོས་པ་ཆགས་ཀྱི་འདུག་རང་གི་རྒྱུད་ལ་རང་རྒྱུད་ཀྱི་བློ་ཐམས་ཅད་རྟོག་བཅས་མ་ཡིན་ན་དེའི་ནང་ནས་བློ་འགའ་ཞིག་གིས་མངོན་སུམ་གྱིས་གྲུབ་ཅིང་རྟགས་ལ་ལྟོས་མི་དགོས་པ་ནི་གྲུབ་པ་ཡང་ཁས་ལེན་ཆོག་གི་འདུག་གསུངས་ནས་ད་དེ་འདྲ་ཅིག་ཡིན་པ་ར། འགྱུར་རོ་ཞེས་པའོ། གལ་ཏེ་ཁྱེད་རང་གཟུགས་དེ་ཡི་རྣམ་པའི་ངོ་བོ་སྣང་བ་ཅན་གྱི་དེ་མ་ཐག་པའི་དབང་པོའི་བློས་གཟུགས་ལ་སོགས་པ་གཟུང་དོན་དུ་བྱས་ནས་འཛིན་པ་བཞིན་དུ། དོན་རིག་འདས་པ་ཡང་དེ་མ་ཐག་པའི་བློ་ཕྱི་མས་འཛིན་ཅིང་མྱོང་བར་འགྱུར་རོ་ཞེ་ན། དེ་མ་ཐག་པའི་དབང་པོའི་བློས་གཟུགས་ལ་སོགས་པ་གཟུང་དོན་དུ་བྱས་ནས་འཛིན་པ་བཞིན་པ་རེད། དབང་ཤེས་ཀྱིས་གཟུགས་སོགས་གཟུང་དོན་དུ་བྱས་ནས་འཛིན་པ་བཞིན་དུ། ཨ་ནི་དེ་མ་ཐག་པའི་རེད་པ། དོན་རིག་འདས་པ། དེ་ནི་དབང་ཤེས་ཁོ་རང་འདས་མ་ཐག་པའི་སྐབས་སུ་བློ་ཕྱི་མ་དེ་གིས་ཡང་གཟུང་དོན་དུ་བྱས་ནས་འཛིན་ཅིང་མྱོང་བར་འགྱུར་རོ་ཞེ་ན། དོན་རིག་འདས་པ་མྱོང་བྱེད་ཀྱི་བློ་དེ་ཆོས་ཅན། དོན་རིག་འདས་པའི་སྐད་ཅིག་ཐ་མ་མ་གཏོགས་དེའི་སྔར་སོང་བའི་བློ་དེ་ནི་དངོས་སུ་འཛིན་ཅིང་མྱོང་བ་མི་འགྱུར་བར་ཐལ། དེ་དག་གི་རྣམ་པ་མ་ཤར་བའི་ཕྱིར། དེ་ཡང་དོན་རིག་འདུས་པ་སྐད་ཅིག་ཐ་མ་དེ་མ་གཏོགས་དེ་སྔོན་གྱི་དེ་ཚོ་རྣམ་པར་ཤར་མི་ནུས། འདོད་ན་དེ་དག་མྱོང་བྱེད་མེད་པས་དྲན་པ་མེད་པར་ཐལ་བ་སོགས་ན་གནས་སོ། གལ་ཏེ་གཟུང་འཛིན་མྱོང་བྱེད་རྟོག་མེད་ཡིན་ན། ཨ་ནི་གཟུང་འཛིན་དེ་ཉིད་རྟོག་གཟུང་འཛིན་མྱོང་བྱེད་རྟོག་མེད་ཡིན་ལ། གཟུང་འཛིན་དེ་ཉིད་རྟོག་པའོ་ཞེ་ན། འོ་རེད། མྱོང་བྱེད་རང་རིག་དེ་རྟོག་མེད་བཞག་ཆོག་ཟེར་ད། ཤེས་པ་ཐམས་ཅད་རྟོག་བཅས་ཡིན་ཟེར་བའི་ཁས་ལེན་གྱི་དོར་བྱས། གཟུང་འཛིན་དེ་ཉིད་རྟོག་པའོ་ཞེ་ན་ཇི་ལྟར་གཟུགས་རང་གི་ཡུལ་ཅན་གྱི་རྣམ་ཤེས་མ་འཁྲུལ་པ་ཉམས་སུ་མྱོང་བྱེད་དེ་རྟོག་མེད་ཡིན་པའི་རྒྱུ་མཚན་ཅི། འོ་ན་དེ་འདྲའི་མྱོང་བྱེད་ཀྱི་ཤེས་པ་དེ་རྟོག་མེད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་དུས་གོང་ལ། བརྡ་བྱ་བ་མི་ནུས་པའི་དོན་འཛིན་པའི་ཕྱིར་ཅེ་ན། ད་འདི་བརྡ་ལ་ལྟོས་མི་དགོས་པར་རྣམ་ཤེས་མྱོང་གི་འདུག་བ་ཟེར་ལབ་ན། དེ་བཞིན་དུ་གཞན་གཟུང་འཛིན་རྣམ་ཤེས་མ་འཁྲུལ་པ་ཡང་རྟོག་པ་མེད་པར་འགྱུར་བ་ལྟར་བརྡ་བྱ་བ་མི་ནུས་པའི་དོན་རང་མཚན་གཟུང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར་ཟེར་དུས་མགོ་མཚོན་གྱི་ཐོག་ནས། གཟུང་འཛིན་དབང་ཤེས་ཡང་རྟོག་མེད་ཡིན་པར་གྲུབ། འོ་འདུག་བྱེད་དུས་འདི་གིས་འདས་པ་དྲན་པ་མི་སྲིད་པར་ཐལ་བ། ཤེས་པ་ཐམས་ཅད་དབང་ཤེས་ཐམས་ཅད་རྟོག་བཅས་སུ་ཁས་བླངས་པ་ཡིན་ན་ཤེས་པ་ཐམས་ཅད་རྟོག་བཅས། དེ་ལྟར་ན་ཨ་ནི་འདས་པའི་དོན་ཡང་དྲན་པ་མི་སྲིད་པར་ཐལ་བ། ད་འདི་མཁས་གྲུབ་ཐམས་ཅད་མཁྱེན་པས་གསུངས་ན། འདི་འོག་མ་གི་གསུམ་པ་ལ་ཟེར་ས་འདི་གི་རིགས་པ་འདི། རིགས་པ་ལྔ་པ་ལ་བརྩིས་ཡོད་རེད། ཐལ་བ་འགོག་པ་དང་དབང་ཤེས་དང་རྟོག་པ་ཐ་དད་དུ་གྲུབ་པ་དེའི་ལན་དགག་པ་གསུམ་བྱས། དང་པོ་ནི། ད་འདི། རང་མཚན་མཐོང་བ་མེད་པར་ཐལ་བའི་སྒོ་ནས་སྒྲུབ་པ། ཐ་སྙད་དེ་འདྲས་རྒྱག་གི་འདུག་རང་མཚན་མཐོང་བ་མེད་པར་ཐལ་བའི་སྒོ་ནས་སྒྲུབ་པ། འདི་ལ་ཡང་རྩ་བ་བྱས་ན་དེ། གཅིག་གྲུབ་གང་ཞིག་དེ་ལ་ནི། མངོན་སུམ་མ་ཡིན་རྟགས་ཅན་ཡིན་མིན། གལ་ཏེ་དེ་ཡི་ངོ་བོ་ནི། རྣམ་མཁྱེན་དེ་མ་ཐག་པའི་བློས། གཟུགས་སོགས་བཞིན་དུ་འཛིན་གྱུར་ན། སྔར་བློ་དེས་ནི་འཛིན་མི་འགྱུར། ཇི་ལྟར་རང་གི་ཡུལ་ཅན་གྱི། རྣམ་ཤེས་ཉམས་མྱོང་དེ་རྟོག་མེད། དེ་བཞིན་བརྡ་བྱ་མི་ནུས་པ། གཞན་ཡང་རྟོག་པ་མེད་པར་འགྱུར། ད་གཅིག་བརྗོད་ངང་ཚུལ་ཅན་འདྲ་དང་། རྟོག་པའང་དེ་དང་དོན་གཅིག་ན། རྟོག་པ་མེད་པ་མེད་ན་ནི། ཁྱད་པར་གང་གིས་རྟོགས་པར་འགྱུར་ཟེར་དེ་ནི་མ་རེད། ད་འདི་ལ་ཡ་རང་མཚན་མཐོང་བ་མེད་པའི་སྒོ་ནས་སྒྲུབ་ཡོང་དུས་དེ་དོན་ལ་སླེབས་ཡོང་དུས་ཏག་ཏག་འདུག་ཁྱད་པར་རང་མཚན་གཟུང་ཡུལ་དུ་བྱས་ནས་ཚད་མ་གང་གིས་ཀྱང་རྟོགས་པ་མི་འགྱུར་བར་ཐལ། འགྱུར་བ་མི་འཐད་པར་ཐལ་ཟེར། རང་མཚན་མཐོང་བ་མེད་པར་ཐལ་བའི་ཐལ་བ་འདི་རེད། རང་མཚན་གཟུང་ཡུལ་དུ་བྱས་ནས་ཚད་མ་གང་གིས་ཀྱང་རྟོགས་པར་འགྱུར་བ་མི་འཐད་པར་ཐལ། ཨ་ནི་རྟོག་པ་མེད་པའི་ཤེས་པ་མེད་པའི་ཕྱིར། ད་འདིར་བ་ཤེས་པ་ཐམས་ཅད་རྟོག་བཅས་ཡིན་པ་ཁས་བླངས་འདུག་བ། ཁྱབ་པར་ཐལ། རྗོད་བྱེད་སྒྲ་ཐམས་ཅད་སྤྱི་མཚན་བརྗོད་པའི་ངང་ཚུལ་ཅན་ཡིན་ལ། ད་རྗོད་བྱེད་ཀྱི་སྒྲ་དེ་ཚོ་དོན་རང་མཚན་གཟུང་ཡུལ་དུ་བྱས་ནས་བརྗོད་པ་མ་ཡིན་པ། ཨ་ནི་དོན་སྤྱི་དང་ཡང་མིན་ན་དོན་སྤྱི་དང་འབྲེལ་བའི་སྒོ་ནས་བརྗོད་པ་ཟེར་ན་འདྲ། དེ་ག་འདྲ་ཞིག་ལབ་དགོས་དགོས་ན་ལབ་སྟངས་འདྲ་པོ་དེ་མདོར་ན་སྤྱི་མཚན་བརྗོད་པ་ཟེར་གི་རེད། སྤྱི་མཚན་བརྗོད་པ་ཟེར་ཡ་དེ་དོན་སྤྱི་བརྗོད་པ། བརྗོད་པའི་ངང་ཚུལ་ཅན་ཡིན་ལ། རྟོག་པའང་དེ་དང་དོན་གཅིག་པས་ཟེར་ལབ་དུས་འདི་དོན་གཅིག་པ་ཟེར་ཡ་དེ་ཕན་ཚུན་ཡིན་ཆ་མཉམ་རེད་ཟེར་གི་ཡོད་མ་རེད། ད་ག་ནང་བཞིན་སྒྲ་ཡི་འཛིན་པ་དང་རྟོག་པའི་འཛིན་པ་ཟེར་ནས་དེ་འདྲའི་ཡང་ལབ་གི་ཡོད་མ་རེད། ད་འདི་ག་རེ་རེད་ཟེར་ལབ་ན། སྒྲ་ཡིས་གང་བརྗོད་པ་དེ་རྟོག་པ་ཡང་དེ་ཡི་རྟོག་པས་ཡང་དེ་ལྟར་དུ་འཛིན་པ། སྒྲ་གང་ལ་འཇུག་པ་དེ་རྟོག་པ་ཡང་དེ་ལ་འཇུག་པ། དེ་ཡང་ཁྱབ་པ་མེད་པ་ཞིག་ནི་འོ་ན་དོན་ངོ་མ་དེ་ག་རེ་རེད་ཟེར་ལབ་དུས། སྒྲ་སེལ་འཇུག་ཡིན་པ་ནང་བཞིན་རྟོག་པའང་སེལ་འཇུག་རེད་ཟེར་ཡ་གནད་འགག་དེ་ལ་སླེབས་སོང་བ་རེད། རྟོག་པའང་དེ་འདྲ་དེ་ད་འདི་ནམ་རྒྱུན་མ་གི་བསྡུས་གྲྭ་དུ་བ་གི་ནང་ལ་ལུང་དྲངས་བསྡད་ཀྱི་ཡོད་རེད་ལ། དེ་དུས་གོང་ང་རང་ཚོ་མཐར་ཕྱིན་པ་འདྲ་པོ་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད། ད་འདི་སྐབས་སུ་ནན་ཏན་བྱས་ནས་རྟོགས་པ་ཡིན་ན་ཨ་ནི་ཁ་ཅིག་གིས་རང་མཚན་མཐོང་བ་མེད་པའི་སྒོ་ནས་སྒྲུབ་པའི་གི་རིགས་པ་དེ་ལ་ཕར་ནི་ཆ་མཐའ་སྒྲུབ་ཡོང་དུས་གོང་ལ། སྤྱི་མཚན་བརྗོད་པའི་ངང་ཚུལ་ཅིག་རེད། རྟོག་པའང་སྤྱི་མཚན་བརྗོད་པའི་ངང་ཚུལ་ཅིག་རེད་ཟེར་ཡ་དེ་རེད། ད་སྤྱི་མཚན་གཟུང་ཡུལ་དུ་བྱས་ནས་གཟུང་ཡུལ་དུ་བྱས་པའི་ཕྱིར། གལ་ཏེ་དབང་ཤེས་རྟོག་མེད་འགའ་ཞིག་ཀྱང་ཡོད་པས། དེའི་རང་མཚན་གཟུང་ཡུལ་དུ་བྱས་ནས་འཛིན་ནོ་ཞེ་ན། དབང་ཤེས་མ་འཁྲུལ་བ་ཐམས་ཅད་དེ་བཞིན་དུ་རྟོག་མེད་དུ་ཐལ། རྟོག་མེད་དུ་འདོད་པའི་དབང་ཤེས་མ་འཁྲུལ་བ་དེ་དང་རྐྱེན་གསུམ་ལས་སྐྱེ་བ་མཚུངས་པའི་རྒྱུ་ཅན་ཡིན་པའི་ཕྱིར་ཁྱབ་པར་ཐལ། འབྲས་བུའི་བདག་ཉིད་འདྲ་མི་འདྲ་ཐ་དད་པ་རྒྱུ་འདྲ་མི་འདྲ་ཐ་དད་ལས་འཇོག་དགོས་པ་ཡིན་པའི་ཕྱིར་ཏག་ཏག་དབང་ཤེས་འགའ་ཞིག་རྟོག་མེད་ཡིན་ན། ཨ་ནི་དབང་ཤེས་གཞན་ཐམས་ཅད་ཀྱང་རྐྱེན་ལ་བརྟེན་ནས་སྐྱེ་ཚུལ་དེ་འདྲ་གི་ཡོད་པ་སོང་ཙང་དབང་ཤེས་ཐམས་ཅད་ཨ་ནི་རྟོག་མེད་དུ་ཐལ་གི་རེད། འོ་དེ་ག་རེ་ཟེར་ན། འདི་གི་ཐལ་བ་འགོད་པ་རེད་པས། ཐལ་བ་འགོད་པ་དེ་བྱས། འདུག་བྱས་ཡོང་དུས་རྩ་བ་ལ་ཡང་། གཅིག་བརྗོད་ངང་ཚུལ་ཅན་འདྲ་དང་རྟོག་པའང་དེ་དང་དོན་གཅིག་ན། སྤྱི་མཚན་གཟུང་ཡུལ་དུ་བྱས་ནས་བརྗོད་པ་དང་ཨ་ནི་སྤྱིའི་ཚུལ་གྱིས་འཇུག་པ་དེ་འདྲ་བ་བྱས། རྟོག་པ་མེད་པ་མེད་ན་ནི་ཁྱད་པར་གང་གིས་རྟོགས་པར་འགྱུར། གལ་ཏེ་རྟོག་མེད་འགའ་ཞིག་ཀྱང་ཡོད་ན་དེ་དང་མཚུངས་འགྱུར་ཅན་ཏག་ཏག་རེད་པ། རྟོག་མེད་འགའ་ཞིག་དེ་ནི་དབང་ཤེས་འགའ་ཞིག་རྟོག་མེད་ཡིན་པ་ཡིན་ན་རྟོག་མེད་དང་རྟོག་མེད་ཀྱི་ངོ་བོ་ཡོད་ན། ཨ་ནི་དེ་དང་། རྐྱེན་གསུམ་ལས་སྐྱེ་བ་ལ་སོགས་པ་མཚུངས་པ་ཅན་ཡིན་པ་སོང་ཙང་ཐམས་ཅད་དེ་བཞིན་འདྲའི་བདག་ཉིད། ཐམས་ཅད་དེ་བཞིན་འདྲའི་བདག་ཉིད། རེད། ཐ་དད་རྒྱུ་ཐ་དད་ལས་ཡིན། འོ་དེ་རེད་དོ། འབྲས་བུའི་བདག་ཉིད་འདྲ་མི་འདྲ་ཐ་དད་པ་དེ་རྒྱུ་འདྲ་མི་འདྲ་ཐ་དད་ལས་འཇོག་དགོས་པ་ཡིན་ཟེར་བ་དེ་རེད། ཐ་དད་ཐ་དད། ཐ་དད་རྒྱུ་ཐ་དད་ལས་ཡིན་ཟེར། ད་འདི་ནི། དབང་ཤེས་དང་རྟོག་པ་ཐ་དད་དུ་གྲུབ་པ། གཉིས་པ་ནི། དབང་ཤེས་རྟོག་པ་མི་རུང་སྟེ། རྟོག་པ་ཕྱི་རོལ་གྱི་གཟུང་དོན་ལ་ལྟོས་པ་མེད་པར་བརྡ་དྲན་པ་ལ་སྦྱོར་ཞིང་སྐྱེ་བ་ཡིན་པ་དེ་བཞིན་དུ་མ་ཡིན་པར། གཟུགས་འཛིན་མིག་གི་བློ་མ་འཁྲུལ་བར་བརྡ་ལ་ལྟོས་པ་མེད་པར་གཟུང་དོན་གྱི་དངོས་པོའི་ནུས་པ་ཉིད་ལས་སྐྱེ་བར་འགྱུར་བའི་ཕྱིར། ད་དེ་ང་རང་ཚོ། ཐད་ཀ་མངོན་སུམ་གྱི་བརྡ་སྤྲད་པ་ལྟ་བུ་རེད། རེད་པ། རྟོག་པ་དེ་ཕྱི་རོལ་གྱི་གཟུང་དོན་ལ་མི་ལྟོས་པ་བྱས་ནས་བརྡ་ལ་བརྟེན་ནས་འགྲོ་གི་ཡོད་པ་ང་རང་ཚོ་གསལ་པོ་རེད། སྐད་ཆ་གང་བཤད་པ་ཡིན་ན་ཕྱི་རོལ་གྱི་གཟུང་དོན་ཐད་ཀ་ཡོད་དགོས་ཀྱི་ཡོད་མ་རེད། བརྡ་ཁོ་རང་སྤྲད་པ་ལ་བརྟེན་བྱས་དེ་ལྟར་ཡིན་ས་རེད། དེ་ལྟར་མ་ཡིན་པ་ཡིན་ས་མ་རེད། འོ་དེ་འདྲ་ང་རང་ཚོ་ཁོ་གང་བྱས་ན་ཆོག་གི་འདུག་རེད་པ། ཡ་དེ་ཁོ་ཉམས་མྱོང་གི་ཐོག་ནས་ཡང་གསལ་པོ་རེད་ཤག་དཔེ་མི་སྲིད་གསལ་པོ་རེད་ཤག་དཔེ་བཞག་ན། སྐབས་འགའ་ཞིག་ལ་ཡ། ངས་རྒན་རིན་པོ་ཆེས་དེ་འདྲས་གསུང་གི་འདུག་སོ་སོས། ད་སྔས་མ་སྔས་མ་དང་པོ་དེ་འདྲས་བཤད་པ་རེད་བ། མའོ་ཙེ་ཏུང་གིས་དེ་འདྲས་བཤད་པ་རེད་བ། ཨ་ནི། ཡིན་པ་གཅིག་ལ། མ་ཡིན་པ་སྒྲུབ་དགོས་ཀྱི་ཡོད་ན། མ་ཡིན་པ་རེད་ཟེར་ལབ་ནས་ཨུ་ཚུགས་མཐའ་སྐྱེལ་བྱས་ནས་ཚར་100་ཐམ་པ་ལབ་ད། ཨ་ནི་མི་ཕར་ཕྱོགས་ངོས་དེ། གང་ལ་གང་འཚམ་གྱིས་མ་ཡིན་པའི་ཕྱོགས་ལ་འགྲོ་ཐུབ་ཀྱི་རེད། ཨ་ནི་མ་ཡིན་པ་ཅིག་ཡིན་པ་བརྗོད་དགོས་ཀྱི་ཡོད་ན། ཡིན་པ་རེད་ཟེར་ལབ་བྱས་ཨ་ནི་ཚར་100་ཐམ་པ་ལབ་ན་ཨ་ནི། དོན་གང་ལ་གང་འཚམ་ཅིག་འགྲོ་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་ཡོད་རེད་པ་ཁོས། ང་ཚོ་རྒན་རིན་པོ་ཆེ་ཉི་མ་དེ་འདྲ་གསུང་གི་འདུག་དཔེར་ན་སོ་སོ་སོའི་གི་གྲོགས་པོ་ཧ་ཅང་གི་ཡིད་ཆེས་ས། ད་དཔེ། ང་མེད་ན་ཁྱོད་མེད། ཁྱོད་མེད་ན་ང་མེད་ཟེར་བསྡད་ས་གི་མི་ཞིག་ཡིན་པ་ཡིན་ན། ཡིན་ན་ཡང་། ཨ་ནི་སོ་སོའི་གི་འཁྲིས་ལ་ཡ་སྤྱིར་བཏང་ནམ་རྒྱུན་ནས་ཡིད་ཆེས་ས་གི་ལྟ་བུའི་གི་མི་གཅིག་གིས། ཁྱེད་རང་གྲོགས་པོ་དེ་གིས་ཅི་ཞིག་ལབ་གི་འདུག་ད་ཟེར། རྒྱབ་ལ་ཅིག་བྱེད་ཀྱི་འདུག་ད་ཟེར། དེ་འདྲ་ཁ་ཤས་ཅིག་ལབ་པ་ཡིན་ན། ཚར་གཅིག་ལབ་གཉིས་ལབ་གསུམ་བཞི་ཅིག་ལབ་པ་ཡིན་ན། ཨ་ནི་ཁོས། ད་ངས་ལྟ་དགོས་ཀྱི་འདུག་ཨ་དེ་ད་གྲོགས་པོ་དེ་ག་རེ་བྱེད་ཀྱི་ཡོད་ན་བསམ་བློ་བརྒྱ་ཆ་བརྒྱ་སྐྱེ་ཡོང་གི་རེད་ཟེར། བྱས་ཙང་ང་རང་ཚོའི་མི། བྱས་ཙང་ཕྱི་རོལ་གྱི་ཡུལ་ལ་ལྟོས་པ་མེད་པར་ཕྱི་རོལ་གྱི་གཟུང་བ་ལ་ལྟོས་པ་རེད་ན་ཏན་ཏན་གྲོགས་པོ་བསླུ་མེད་ཅིག་གི་ངོས་ནས་བཤད་ན་གང་མཐོང་ཡ་ཡོད་མ་རེད། གཟུང་དོན་གྱི་ཆ་ནས་ཡོད་མ་རེད་དེ། ཕྱི་རོལ་གྱི་ཡུལ་ལ་ལྟོས་པ་མེད་པར་བརྡ་དྲན་པ་ལ་སྦྱོར་གྱིས་བརྡ་ལ་བརྟེན་ནས་སྐྱེ་ཡོང་དུས་གོང་ལ་བྱས་ཙང་བརྡ་དེ་འདྲ་ཅིག་ཁ་ཤས་ཅིག་རྒྱག་དུས་གོང་ལ་སོ་སོའི་སེམས་ལ་ཡིད་གཉིས་བཟོ་བཞག་གི་འདུག་བ། འོ་དེ་འདྲ་རེད། བྱས་ཙང་དེ་འདྲ་བྱེད་དུས་གོང་ལ་ཨ་ནི་གཟུང་དོན་གྱི་དངོས་པོའི་ནུས་པ་ཉིད་ལས་སྐྱེ་བར་འགྱུར་བ་མ་ཡིན་པ། ཨ་ནི་བརྡ་དྲན་པ་ལ་ལྟོས་ནས་སྦྱོར་ཡོང་དུས་གོང་ལ་ཨ་ནི་དེ་རྟོག་པ་ཆགས་ཀྱི་རེད། བརྡ་དྲན་པ་ལ་ལྟོས་པ་མེད་པ་གཟུང་དོན་ལ་བརྟེན་ནས་སྐྱེ་ཡོང་དུས་གོང་ལ་མངོན་སུམ་ཆགས་ཀྱི་རེད། ད་མིག་ཤེས་འདྲ་བོ་ཡིན་ན་ཉམས་མྱོང་ཁོ་རང་ད་ག་རང་རེད་བ། ང་རང་ཚོས་མིག་ཤེས་ལ་ཡ་སྐབས་འགའ་ཞིག་ལ་ང་རང་གི་འདུ་ཁང་གཙུག་ལག་ཁང་འདི་ལ་ལྟ་དགོས་ཨ་བསམ་པའི་བསམ་བློ་གི་ཐོག་ནས་ཀུན་སློང་གི་ཐོག་ནས་འགྲོ་བྱས་ལྟ་བཞག་དུས་གོང་ལ་ང་རང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་བ་ལྟ་བུ་བྱས་ནས་ཁོ་རང་ས་ཆ་གང་ལྟ་འདོད་པ་དེ་ལྟ་གི་ཡོད་རེད་དེ། བློ་སྔོན་དུ་སོང་ནས་ལྟ་བ་རེད་པ། དེའི་སྐབས་ལ་ལྟ་མི་བསམ་པའི་གི་བློ་སྔོན་དུ་སོང་བ་གང་ཡང་མ་ཡིན་པ་སྐབས་དེ་དུས་གོང་ལ་ཧོབ་ཏེ་ཁ་ལ་ཡ་རྒྱ་རིགས་རྒྱག་པ་མཐོང་བ་ལྟ་བུ་དང་ཤེད་མོ་ལད་མོ་བྱེད་པ་མཐོང་བ་ལྟ་བུ་དང་གཞས་འཁྲབ་པ་མཐོང་བ་ལྟ་བུ་དེ་མཐོང་ཡོང་གི་རེད་པ། དེ་ཁོ་ང་རང་ཚོ་བློ་སྔོན་དུ་གཏོང་བ་མ་ཡིན་པ་གཟུང་དོན་གྱི་དངོས་པོ་ཁོ་རང་ལ་བརྟེན་བྱས་མིག་ཤེས་སྐྱེ་ཡོང་གི་རེད་པ། འོ་ད་དེ་ཚོའི་གི་རིགས་དེ་ཁོ་བལྟས་ཡོང་དུས་ཨ་ནི་དབང་ཤེས་དང་རྟོག་པ་ཐ་དད་དུ་འགྲོ་ཐུབ་ཡག་གི་རིགས་པ་མང་པོ་ཞིག་དེ་འདྲ་དྲན་ཡོང་བ་དེ་འདྲ་ཅིག་རེད། ད་དེ་ལ་ལན། ལན་དེ་ལ་ཡ་གལ་ཏེ། གལ་ཏེ་གཟུགས་ནི་རང་གི་བརྡ་དྲན་པ་དང་ཚོགས་པ་ལ་ལྟོས་ནས་དབང་པོའི་བློ་དག་ལ་ཕན་འདོགས་ནུས་པར་འགྱུར་གྱི། ལྟོས་མེད་དུ་མ་ཡིན་པས་དབང་བློ་རྟོག་པའོ་ཞེ་ན། བརྡ་དྲན་པ་དང་ཚོགས་པ་ལ་ལྟོས་ནས། རེད། འོ་རེད། གཟུགས་ཁོ་རང་གི་ཡང་། གཟུགས་ལ་ལྟ་བསམ་པའི། བརྡ། གཟུགས་ལ་ལྟ་དགོས་ཀྱི་རེད་ཟེར་ཡ་དང་གཟུགས་ཞེས་བརྡ་བརྗོད་པ་ལ་བརྟེན་བྱས་ཨ་ནི་དབང་པོའི་བློ་ལ་ཕན་གྱི་རེད་མ་གཏོགས་གཟུགས་ཁོ་རང་གི་བརྡ་ལ་ལྟོས་མེད་དུ་དབང་བློ་སྐྱེ་གི་མ་རེད། དེ་ཡིན་ཙང་དབང་བློ་རྟོག་པ་རེད་ཟེར་ལབ་ན་གཟུགས་ཆོས་ཅན། གཟུགས་ཆོས་ཅན། དེ་ན་རྨ་བྱ་ཡོད་དེ། རྨ་བྱའི་སྒྲ་གྲགས་པའི་ཕྱིར་སྐྱེས་པའི་རྟགས་དེས། རྟགས་ཆོས་ཀྱི་འབྲེལ་བ་དྲན་པ་ལ་དངོས་སུ་ཕན་པ་བཞིན་དུ། ཁྱོད་རང་གི་བརྡ་དྲན་པ་ཉིད་ལ་དངོས་སུ་ཕན་འདོགས་ནུས་པར་འགྱུར་གྱི། རང་འཛིན་དབང་ཤེས་ལ་དངོས་སུ་མི་ཕན་པར་ཐལ་ཟེར། རེད། ད་དེ་རྟགས་ལ་བརྟེན་ནས་རྟགས་ཆོས་ཀྱི་འབྲེལ་བ་དྲན་པ་ལ་ཕན་གྱི་འདུག་བ་ཟེར། དེ་ནང་བཞིན། གཟུགས་ཤེས། ག་རེ་ཟེར་དགོས་རེད། གཟུགས་དེ་གིས་གཟུགས་ཀྱི་བརྡ་དྲན་པ་ལ་ཨ་ནི་ཕན་པ་དེ་འདྲ་ཡོད་རེད་ཟེར། ཡིན་ན་ཡང་རང་འཛིན་དབང་ཤེས་ལ་ཡང་བརྡ་ཡིས་དངོས་སུ་ཕན་འདོགས་ཀྱི་མ་རེད་ཟེར། ཁྱོད་ཀྱིས་རང་འཛིན་དབང་ཤེས་སྐྱེས་པ་ངེས་པར་ཁྱོད་རང་གི་བརྡ་དྲན་པ་ལ་ལྟོས་པའི་ཕྱིར། རང་འཛིན་དབང་ཤེས་ལ་དངོས་སུ་མི་ཕན་པར་ཐལ། ཁྱོད་ཀྱིས་རང་འཛིན་དབང་ཤེས་སྐྱེས་པ་ངེས་པར་ཁྱེད་རང་གི་བརྡ་དྲན་པ་ལ་ལྟོས་པའི་ཕྱིར། འདི་ག་རེ་རེད། ཚིག་ག་འདྲ་འདུག་རྟགས་དེས་རྟགས་ཆོས་ཀྱི་འབྲེལ་བ་དྲན་པ་ལ་དངོས་སུ་ཕན་པ་བཞིན་དུ། ཁྱེད་རང་གི་བརྡ་དྲན་པ་ཉིད་ལ་དངོས་སུ་ཕན་འདོགས་ནུས་པར་འགྱུར་གྱི། ཨ་ལས། གཟུགས་དེ་གིས་གཟུགས་ཀྱི་བརྡ་དྲན་པ་ལ་དངོས་སུ་ཕན་ཐོགས་པ་ཅིག་ཡོང་གི་རེད། དབང་ཤེས་ལ་དངོས་སུ་ཕན་གི་མ་རེད་ཟེར་བ་རེད། གལ་སྲིད་ཕན་པའི་དབང་དུ་བཏང་ན་བརྒྱུད་ནས་ཕན་པ་རེད། ཁྱེད་རང་གིས་རང་འཛིན་དབང་ཤེས་སྐྱེས་པ་ངེས་པ་ཁྱེད་རང་གི་བརྡ་དྲན་པ་ལ་ལྟོས་པའི་ཕྱིར། དེ་ཡང་ཁྱོད་རང་འགལ་བ་ཆགས་སོང་ཟེར། དབང་ཤེས་དངོས་སུ་སྐྱེ་གི་མ་རེད་ཟེར། དེ་འདྲ་ཞིག་ལབ་ན་ཨ་ནི་གཟུགས་དེ་བརྡ་དྲན་པ་ལ། བརྡ་དངོས་སུ་སྐྱེ། བརྡ་ཡིས་དབང་ཤེས་དངོས་སུ་སྐྱེ་གི་ཡོད་པ་སོང་ཙང་དབང་ཤེས་ལ་དངོས་སུ་མི་ཕན་པ་ཆགས་འགྲོ་གི་རེད་ཟེར། དབང་བློ་དྲན་པར་ཐལ་ཞེས་པ་འགྱུར་འདི་ལྟར་ན་ཚིག་དོན་ལ་མི་འགྲིག་གོ། ད་འདི་ཞིབ་པོ་གསལ་པོ་ཤེས་མ་སོང་། ད་འདི་འགྱུར་དབང་བློ་དྲན་པར་ཐལ་ཟེར་བའི་གི་འགྱུར་གཅིག་ག་བ་ཡིན་ན་ག་རེ་གི་འགྱུར་ཡོད་ན་འགྱུར་གཅིག་ཡོད་ས་རེད། དྲན་པ་མྱུར་དུ་འགྱུར་ཞེས་འདོན་པ་ལྟར་ན་ཟེར། ད་ལྟ་འདི། འདི་འདྲ་རེད་པ། བརྡ་དྲན་པ་ལས་སྦྱོར་བ་ཡིན། དེ་བཞིན་བརྡ་ལ་ལྟོས་མེད་པ། དངོས་ནུས་ཉིད་ལས་མིག་བློ་འགྱུར། གལ་ཏེ་གཟུགས་ནི་བརྡ་དྲན་ལ། ལྟོས་ནས་དབང་པོའི་བློ་དག་ལ། ནུས་འགྱུར་ལྟོས་མེད་མ་ཡིན་ན། བརྟགས་ཤིང་དྲན་པ་ཉིད་ལ་འགྱུར། དུ་བྱས་ཡོང་དུས། བརྟགས་ཤིང་དྲན་པ་ཉིད་ལ་འགྱུར་ཞེས། དྲན་པ་མྱུར་དུ་འགྱུར་ཞེས་འདོན་པ་ལྟར་ན་གཟུགས་འཛིན་དབང་ཤེས་ཆོས་ཅན། རྟགས་ལ་བརྟེན་པའི་དྲན་པ་མྱུར་དུ་འགྱུར་བར་ཐལ། བརྡ་དྲན་པའི་རྟགས་ལས་རང་ཡུལ་འཛིན་པ་རང་གི་ཡུལ་གྱི་བརྡ་དྲན་པ་ལ་ལྟོས་པའི་ཕྱིར། གཟུགས་འཛིན་དབང་ཤེས་ཆོས་ཅན། རྟགས་ལ་བརྟེན་པའི་དྲན་པ་མྱུར་དུ་འགྱུར་བར་ཐལ། བརྡ་དྲན་པའི་རྟགས་ལས་རང་ཡུལ་འཛིན་པ་རང་གི་ཡུལ་གྱི་བརྡ་དྲན་པ་ལ་ལྟོས་པའི་ཕྱིར་རེད། རང་གི་ཡུལ་གྱི་བརྡ་དྲན་པ་ལ་ལྟོས་བྱས། ཡུལ་འཛིན་གྱི་ཡོད་པ་སོང་ཙང་རྟགས་ལ་བརྟེན་པའི་དྲན་པ་མྱུར་དུ་འགྱུར་འགྲོ་གི་རེད། དུ་བའི་རྟགས་ལས་ལྐོག་གྱུར་གྱི་མེ་དྲན་པ་བཞིན་ནོ། འདོད་ན་ཡུལ་ལ་མངོན་པར་ཕྱོགས་པ་ཙམ་གྱིས་སྐྱེ་བར་ཐལ། འདོད་པ་དེའི་ཕྱིར། རེད། རང་ཡུལ་འཛིན་པ། འདུག་ཟེར་བ། རྟགས་ལ་བརྟེན་པའི་དྲན་པ་མྱུར་ཡིན་ན། ཨ་ནི་ཡུལ་ལ་མངོན་པར་ཕྱོགས་པ་ཙམ་གྱིས་སྐྱེ་བར་འགྱུར་བར་ཐལ་ཟེར། དྲན་པ་ཡིན་པའི་ཕྱིར་ཟེར་བས། རེད། སྔར་མྱོང་ཟིན་པའི་གི། ག་རེ་ཟེར་ན། དྲན་པ་སྐྱེ་ཡོང་ཡ་དེ། དེ་ལ་སྔར་མྱོང་ཁ་སང་དཔེར་ན་སྔོན་པོ་མཐོང་ཡོད་ན། ཨ་ནི་དེ་རིང་ཡུལ་ལ་མངོན་པར་ཕྱོགས་ཀྱིས་སྔོན་པོ་མཐོང་ཨ་སོང་བསམ་པའི་བསམ་བློ་སྐྱེས་པ་ཙམ་གྱིས་སྐྱེ་བ་ཡོང་གི་རེད། དེ་ནང་བཞིན་སྐྱེ་བར་ཐལ་བའི་ཐལ་བ་འདུག་ཟེར། འདོད་པ་དེའི་ཕྱིར། ཁྱབ་པར་ཐལ། དྲན་པ་དེ་ནི་ཡིན་ན་ཡུལ་ལ་མངོན་པར་ཕྱོགས་པ་ཙམ་གྱིས་སྐྱེ་བས་ཁྱབ་པའི་ཕྱིར། ལྷ་དབང་བློའི་འགྲེལ་པའི་འགྱུར་ལྟར་རོ། ད་དེ་དྲན་པ་མྱུར་དུ་འགྱུར་ཞེས་པའི་འགྲེལ་ཚུལ་དེ་ཡིན་གསུངས་པ་རེད། འགྱུར་འདི་ལྟར་ན། བརྟགས་ཤིང་དྲན་པ་ཉིད་དང་ཉིད་ལ་འགྱུར་ཟེར་ཡ་དེ་ཡིན་པ་རེད་པ། བརྟགས་ཤིང་དྲན་པ་ཉིད་དུ་འགྱུར་འདི་ལྟར་ན། དབང་བློ་དེ་ནི་ཆོས་ཅན། བརྡ་དྲན་ཁོ་ན་ལས་སྐྱེ་བར་འགྱུར་བར་ཐལ། དབང་ཤེས་གང་ཞིག་རང་ཡུལ་འཛིན་པ་བརྡ་དྲན་པ་ལ་ལྟོས་པའི་ཕྱིར། འདོད་ན་ཝམ་གྱི་སྒྲས་དེ་ལྟར་མིན་པར་ཐལ། རྐྱེན་གསུམ་དེ་དང་འབྲེལ་ཞིང་ཚོགས་པ་ལས་སྐྱེས་པའི་ཕྱིར། རེད་པ། བརྟགས་ཤིང་དྲན་པ་ཉིད་ལ་འགྱུར། དེ་ནི་དེ་འདྲ་དེ་འདྲས་སྐྱེས་པའི་ཕྱིར། དྲན་ལས་དབང་བློ་འགྱུར་བའང་མིན། མིན་པར་ཐལ། རྐྱེན་གསུམ་དེ་དང་འབྲེལ་ཞིང་ཚོགས་པ་ལས་སྐྱེས་པའི་ཕྱིར། དེ་ནི་ཆོས་ཅན། གཟུགས་ཡོད་པ་དེ་ལས་དུས་གཞན་དུའང་སྐྱེ་བར་འགྱུར་བར་ཐལ། གཟུགས་ཀྱི་བརྡ་དྲན་པ་ཙམ་ལས་སྐྱེས་པའི་ཕྱིར། དེ་ད་ད་ས་ཟེར་ཤུལ་དེ་དེ་རེད། རེད་པ། ག་རེ་ཟེར་ན། འོ་ད་འདི་དེ་འདྲ་ཡིན་ས་རེད། འདུག་ཟེར་རེད་དུས་ད་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ། དབང་བློ་དྲན་པར་ཐལ་ཟེར་ཡ་གི་འགྱུར་གཅིག་བྱས། དྲན་པ་ཉིད་དུ་འགྱུར་ཞེས་ཡ་གི་དུ་སྒྲ་སྦྱར་ནས་འགྱུར་གཅིག་བྱས། བརྟགས་ཤིང་དྲན་པ་ཉིད་ལ་འགྱུར་ཟེར་ཡ་གི་འགྲོ་སྟངས་གཅིག་གསུམ་ཡོད་པ་ན་ནི། བརྟགས་ཤིང་དྲན་པ་ཉིད་དུ་འགྱུར་ཞེས་པ་དེ་ལྷ་དབང་བློའི་འགྲེལ་ཚུལ་བྱས། བརྟགས་ཤིང་དྲན་པ་ཉིད་ལ་འགྱུར་ཞེས་པ་དེ་ད་ལྟ་འོག་ལ་མར་འགྲེལ་ཡོང་དུས། ཨ་ནི་བརྡ་དྲན་པ་ཁོ་ན་ལས། བརྡ་དྲན་པ་ཁོ་ན་ལས་སྐྱེ་བར་འགྱུར་བར་ཐལ། དབང་ཤེས་གང་ཞིག་རང་ཡུལ་འཛིན་པ་བརྡ་དྲན་པ་ལ་ལྟོས་པའི་ཕྱིར་ཟེར་ལ་གི་དྲན་པ་ཉིད་ལ། ག་ས། འདིར། དབང་བློའི། བརྟགས་ཤིང་དྲན་པ་ཉིད་ལ་འགྱུར། དེ་ནི་དེ་འདྲས་སྐྱེས་པའི་ཕྱིར། དྲན་ལས་དབང་བློ་འགྱུར་བའང་མིན་ཟེར་རེད་པས། དེ་མ་རེད་པ། རེད་པ། དྲན་ལས་དབང་བློ་འགྱུར་བའང་མིན། དེ་ལས་དུས་གཞན་དུ་ཡང་འགྱུར། དྲན་ལས་དབང་བློ། འོ་ད་འདིར་ཏག་ཏག་རེད། དྲན་ལས་དབང་བློ་འགྱུར་བའང་མིན་ཟེར་ཡ་དེ་ལ། དྲན་པ་ལ་ལྟོས་པའི་ཕྱིར་འདོད་ན་ཝམ་གྱི་སྒྲས་དེ་ལྟར་མིན་པར་ཐལ། རྐྱེན་གསུམ་དེ་དང་འབྲེལ་ཞིང་ཚོགས་པ་ལས་སྐྱེས་པའི་ཕྱིར། དེ་ནི་ཆོས་ཅན། གཟུགས་ཡོད་པ་དེ་ལས་དུས་གཞན་དུ་སྐྱེ་བའང་འགྱུར་བར་ཐལ། བརྡ་དྲན་པ་ཙམ་ལས་སྐྱེས་པའི་ཕྱིར། འོ་ད་དེ་ཐ་ལམ་ས་གཞི་རང་གི་འགྲེལ་ཚུལ་དེ། གཟུགས་ཀྱི་བརྡ་དྲན་པ་ཙམ་ལས་དབང་ཤེས་སྐྱེ་གི་ཡོད་ན། ནི་གཟུགས་ཡོད་པ་ལས་གཞན་དུ་ཡང་གཟུགས་མེད་པའི་སྐབས་སུ་ཡང་དབང་ཤེས་སྐྱེ་བར་ཐལ་བའི་སྐྱོན་འདུག་ཡིན་ན་ཡང་གཟུགས་མེད་པའི་སྐབས་སུ་གཟུགས་འཛིན་མིག་ཤེས་སྐྱེ་གི་མི་འདུག་གསུངས་ཡ་དེ་ཡིན་ཟེར། གཟུགས་འཛིན་དབང་ཤེས་ཀྱི་རྐྱེན་སུ་ཚོགས་པའི་སྐབས་ལ་ལ་མི་སྐྱེ་བ་སྲིད་པར་ཐལ། དེར་ཡིད་གཟུགས་ལས་གཞན་ལ་རྣམ་པར་གཡེང་བ་སྲིད་པའི་ཕྱིར། ལ་ལ་རྣམ་གཡེང་སྲིད་ཕྱིར་རོ་ཟེར། གལ་ཏེ་རིམ་གྱིས་གཟུགས་དེ་བརྡ་དྲན་དང་དབང་ཤེས་གཉིས་ཀྱི་རྒྱུ་ཡིན་གྱི་ཅིག་ཅར་དུ་མིན་ནོ་ཞེ་ན། གཟུགས་ཆོས་ཅན། སྔར་བརྡ་དྲན་སྐྱེས་པའི་དུས་ཉིད་ན་དབང་ཤེས་སྐྱེ་བར་འགྱུར་བར་ཐལ། དེ་གཉིས་སྐྱེས་པ་གང་ཞིག་ཁྱོད་ཀྱི་སྐད་ཅིག་སྔ་ཕྱི་ཐ་དད་མེད་པའི། ཁྱོད་ཀྱི་སྐད་ཅིག་སྔ་ཕྱི་ཐ་དད་མེད་པའི་གཅིག་ཡིན་པའི་ཕྱིར། རེད། གཟུགས་ཀྱི་སྔར་བརྡ་དྲན་སྐྱེས་པའི་དུས་ཉིད་ན་དབང་ཤེས་སྐྱེ་བར་འགྱུར་བར་ཐལ། དེ་གཉིས་སྐྱེས་པ་གང་ཞིག་ བརྡ་དྲན་རེད་བ། གཟུགས་དང་བརྡ་དྲན་སྐྱེས་པ་གང་ཞིག་ཁྱོད་ཀྱི་སྐད་ཅིག་སྔ་ཕྱི་ཐ་དད་མེད་པའི་གཅིག་ཡིན་པའི་ཕྱིར། དབང་པོའི་བློ་སྐྱེས་པའི་རྒྱུ་སྐད་ཅིག་ཕྱི་མ་གཞན་ཡིན་ནོ་ཞེ་ན། རེད། དབང་ཤེས་སྐྱེ་ཡ་དེ་སྔར་བརྡ་དྲན་སྐྱེས་པའི་སྐབས་ཉིད་ནས་ཚང་མེད། སྐད་ཅིག་ཕྱི་མ་གཞན་ཡིན་ནོ་ཞེ་ན། གཟུགས་འཛིན་དབང་ཤེས་སྐྱེ་བ་དེ་ལ་གཟུགས་ཀྱི་བརྡ་དྲན་པ་དོན་མེད་དུ་འགྱུར་བར་ཐལ། གཟུང་དོན་གྱི་ནུས་པ་ལས་སྐྱེས་པའི་ཕྱིར། འོ་རེད། སྐད་ཅིག་ཕྱི་མ་གཟུགས་ཀྱི་གཟུང་དོན་གྱི། གཟུང་ཡུལ་གྱི་ནུས་པ་ལས་སྐྱེས་པའི་ཕྱིར། དེས་ན་དེ་ལ་བརྡ་དྲན་པ་དངོས་རྒྱུར་དོན་ཅི་ཡོད་མེད་པར་ཐལ། བརྡ་དྲན་པ་མེད་པར་ཁྱད་པར་རང་མཚན་གཟུང་དོན་དུ་བྱས་ནས་འཛིན་པའི་ཕྱིར། ད་འདི། རང་ལུགས་འདྲ་བོ་དེ། གཟུགས་རང་མཚན་གཟུང་ཡུལ་དུ་བྱས་ནས་འཛིན་པ་ཡིན་ན། ཨ་ནི་བརྡ་དྲན་པ་ལ་ལྟོས་པ་མེད་པར་སྐྱེ་ཆོག་གི་རེད། གཟུགས་འཛིན་མིག་ཤེས་སྐྱེ་བ་གཟུགས་ཀྱི་བརྡ་དྲན་པ་ལ་ངེས་པ་ལྟོས་ནས་སྐྱེ་དགོས་ཀྱི་ཡོད་ན། ཨ་ནི་གཟུགས་འཛིན་དབང་ཤེས་ཀྱི་གཟུང་དོན་ཨ་ནི་གཟུགས་རང་མཚན་གཟུང་ཡུལ་དུ་བྱས་པ་དེ་དོན་མེད་དུ་ཆགས་ཀྱི་རེད། དེ་འདྲ་ཅིག་ཡིན་འགྲོ། ཁྱབ་པར་ཐལ། བརྡ་དྲན་དངོས་རྒྱུར་སྒྲུབ་པ་ནི་དབང་ཤེས་ཇི་ལྟར་བརྡ་དག་པའི་དོན་འཛིན་པའི་རྟོག་པ་གྲུབ་པའི་དོན་དུ་འདོད་པའི་ཕྱིར། རེད། གཟུགས་ཀྱི་བརྡ་དྲན་པ་དངོས་རྒྱུ་རེད། དངོས་རྒྱུ་དགོས་ཟེར་ཡ་དེ་དབང་ཤེས་རྟོག་བཅས་སུ་སྒྲུབ་པའི་ཨ་ནི་སྒྲུབ་བྱེད་ཁྱེད་རང་ཤེས་ཀྱི་འདུག་བ་ཟེར་ཡ་དེ་རེད། གསལ་བ་ལ་ལྟོས་མེད་ཀྱི་སྤྱིར་ཡན་གར་བ་ཙམ་གཟུང་དོན་དུ་བྱས་ནས་འཛིན་པ་ཡིན་ན་ནི་ཁྱད་པར་རང་མཚན་གཟུང་དོན་དུ་ཡོད་པ་ལ་ལྟོས་པ་མི་རུང་བར་ཐལ་ལོ། དེ་འདྲ་བ་བྱས། དེ་ནི་ཕྱི་རོལ་པ་འགོག་བྱེད་རེད། དེ་ནི། དོན་བསྡུ་ཡོང་དུས་མིག་དང་གཟུགས་ལ་སོགས་པའི་རྐྱེན་གསུམ་དག་ལ་བརྟེན་ནས་གཟུགས་འཛིན་མིག་གི་བློ་སྐྱེ་བར་འགྱུར་ཏེ། དེ་ལྟར་གོང་དུ་གྲུབ་པ་དེ་ཞེས། ད་དེ་རང་ལུགས་ཀྱི་སྒྲུབ་ཡ་དོན་བསྡུ་དེ་དེ་རེད། བྱས་ཙང་མིག་དང་། ད་ལྟ་འདི་ག་ས། གཟུང་ཡུལ་གཟུགས། དེ་ནི་དེ་མ་ཐག་རྐྱེན་གསུམ་ལས། གཟུགས་འཛིན་མིག་ཤེས་ཀྱི་བློ་སྐྱེ་གི་རེད། དེ་ཡིན་ཙང་གཟུགས་འཛིན་མིག་ཤེས་ཀྱི་བློ་སྐྱེ་བ་དེ་གཟུགས་ཀྱི་བརྡ་དྲན་པ་ལ་ལྟོས་ཀྱི་མ་རེད། དེ་ཡིན་ཙང་གཟུགས་འཛིན་མིག་ཤེས་དེ་དབང་ཤེས་རྟོག་བཅས་མ་རེད། རྟོག་མེད་རེད། ད་དེ་མཐའ་དོན་དེ་ཡིན་གྱི་རེད་པ། སྐབས་འདིར་སྤྱི་མངོན་སུམ་ཙམ་དང་བྱེ་བྲག་ཏུ་དབང་ཤེས་རྟོག་བྲལ་དུ་སྒྲུབ་པའི་རིགས་པ་རྒྱས་པར་བསྟན་པ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཡན་ལག་ཏུ་ཡིན་པར་ཤེས་པར་བྱ་སྟེ། དེ་ལ་སྤྱིར་རིགས་པའི་བསྟན་བཅོས་ཞེས་པ་རང་གི་བསྒྲུབ་བྱའི་གཙོ་བོ་གང་ཡིན་པ་དེ་ཉིད་སྒྲུབ་པའི་ཡན་ལག་ཏུ་ཐ་སྙད་པའི་མངོན་སུམ་ལ་ཐུག་པའི་བར་དུ་བར་མ་ཆད་དུ་བསྒྲུབས་ནས་སྟོན་པ་སྤྱིའི་ཚུལ་ཡིན་ལ། འདི་རྣམ་པ་ཚོས་ཐུགས་ལ་ཉར་དགོས་རེད། རིགས་པའི་བསྟན་བཅོས་ག་འདྲས་ཅིག་གིས་ཡང་རིགས་པ་ཡང་དག་གིས་སྒྲུབ་པར་བྱེད་པ་ལ། ཨ་ནི་རིགས་པ་ཡང་དག་དེ་ག་འདྲས་ཅིག་སྒྲུབ་པ་ཡིན་ན་མཐར་ཐུག་ན་མངོན་སུམ་ལ་ཐུག་པ་ཅིག་དགོས་ཀྱི་རེད། མཐར་མངོན་སུམ་ལ་ཐུག་པ་ཅིག་གཏུག་མ་ཐུབ་པ་ཡིན་ན་རིགས་པ་ཡང་དག་དེ་གི་སྒྲུབ་བྱེད་ཏག་ཏག་འགྲོ་ཐུབ་ཀྱི་མ་རེད། ག་རེ་ཟེར་ན། སྒྲུབ་བྱེད་ཀྱི་སྒྲུབ་བྱེད་ཡང་ལ་དེ་ལ་ཡང་སྒྲུབ་བྱེད་དེ་ལ་ཡང་སྒྲུབ་བྱེད་བཀོད་ཅིང་སྒྲུབ་བྱེད་བར་མ་ཆད་དུ་གྱུར་པ་ལས་མཐའ་མ་ཐུག་པ་ཡིན་ན་ཨ་ནི་མཐའ་རང་གི་རྩ་བའི་བསྒྲུབ་བྱ་དེ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་ལྟ་དེ་རིགས་པའི་བསྟན་བཅོས་ཀྱི་སྤྱིའི་ཚུལ་ལུགས་འདྲ་བོ་དེ་ག་འདྲས་ཅིག་རེད་ཟེར་ལབ་ན། ཨ་ནི་བསྒྲུབ་བྱའི་གཙོ་བོ་གང་ཡིན་པ་དེ་སྒྲུབ་པར་བྱེད་པ་ལ་མཐའ་ཨ་ནི་ཐ་སྙད་པའི་མངོན་སུམ་གྱི་ཚད་མ་ལ་ཐུག་པ་ཅིག་དགོས་ཀྱི་རེད། འདིར་ཡང་ཐར་པ་དང་ཐམས་ཅད་མཁྱེན་པ་བསྒྲུབ་བྱ་བྱས་ནས་དེའི་སྒྲུབ་བྱེད་ཀྱི་ཚད་མ་མཐར་གཏུགས་པ་རང་རིག་མངོན་སུམ་གྱིས་གྲུབ་པའི་དབང་པོའི་མངོན་སུམ་ཡིན་ལ། དེ་ཡང་ཡང་དག་དང་ལྟར་སྣང་མ་ཕྱེ་ན་ལྟར་སྣང་གི་རྗེས་སུ་འབྲངས་ནས་མངོན་པར་འདོད་པའི་དོན་མི་འགྲུབ་པས་དབང་ཤེས་རྟོགས་པར་འདོད་པ་སྐབས་འདིར་དགག་བྱའི་གཙོ་བོ་ཡིན་པས་དེ་དག་ལ་དགག་པར་བགྱི་བ་མཛད་པ་ཡིན་ལ། ཐར་པ་དང་ཐམས་ཅད་མཁྱེན་པ་དེ་ལྐོག་གྱུར་གྱི་དོན་སྒྲུབ་བྱེད་བཀོད་ནས་སྒྲུབ་དགོས་ཀྱི་རེད། དེ་འདྲ་བའི་སྒྲུབ་བྱེད་དེ་མཐར་གཏུགས་ན་ཨ་ནི་རང་རིག་མངོན་སུམ་གྱིས་གྲུབ་པའི་དབང་པོའི་མངོན་སུམ་ལ་ཐུག་དགོས་ཀྱི་རེད། དབང་པོའི་མངོན་སུམ་གྱིས་མཐོང་བྱས་འདུག་སེ་བྱས་ནས་ཨ་ནི་མཛུབ་གུ་བཙུགས་ཚར་བ་དེ་གི་མཚམས་ལ་སླེབས་དུས་གོང་ལ་ཨ་ནི་དངོས་གནས་ཀྱི་ཁོ་རང་ད་དེ་ལས་ཕན་ཆད་ལ་ཡང་སྒྲུབ་བྱེད་བཀོད་མི་དགོས་པ་ཏག་ཏག་ཆགས་བསྡད་ཡོད་པ་སོང་ཙང་ཨ་ནི་མཐར་དབང་པོའི་མངོན་སུམ་ལ་ཐུག་དགོས་པ་དང་དབང་པོའི་མངོན་སུམ་གྱིས་གྲུབ་པ་ཞེས་པ་ལ་དབང་པོའི་མངོན་སུམ་ཡང་ཨ་ནི་ཡང་དག་དང་ལྟར་སྣང་འདྲེས་ནས་ཡོད་པ། ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ། རྟོག་བཅས་སུ་འདོད་པ་ལ་སོགས་པ་དོན་མ་ཡིན་པ་ཨ་ནི་ག་ཟེར་ན་སྒྲོ་བཏགས་ནས་འདོད་པའི་གི་ཚུལ་དུ་སུ་དགག་པ་བྱས་ནས་ཨ་ནི་དེ་དག་ལ་ཡང་དགག་པ་རྒྱས་པར་མཛད་ཅིང་། ད་བསྒྲུབ་བྱ་མཐར་ཐུག་པ་དེ་དབང་ཤེས་རྟོག་བྲལ་དུ་སྒྲུབ་པ་དེ་རེད་བ་འདུག་སེ་བྱས། མ་འཁྲུལ་པའི་དོན་ནི་དེ་ལ་འཛིན་པ་རང་དབང་ཅན་ལ་སོགས་པའི་གོང་དུའང་བསྒྲུབས་ཟིན་ཅིང་འོག་ཏུ་ཡང་འཆད་པར་འགྱུར་རོ། ད་འོ་གོང་ལ་ཡ་དེ་ལ་འཛིན་པ་རང་དབང་ཅན་ཟེར་ཡ་ད་འདི་ས་བེད་གང་གང་ཡིན་པ་རེད་བ། འོ་རེད་རེད་རེད། མ་འཁྲུལ་པའི་དོན་སྒྲུབ་ཡ་འདི་ཚོ། གང་ལ་དོན་གྱི་ནུས་པ་ཡོད་འཛིན་པའི་ལྡོག་པ་ཅན་དེ་ལ་འཛིན་པ་རང་དབང་ཅན། དེ་ལ་འཛིན་པ་རང་དབང་ཅན་ལ་སོགས་པའི་གོང་དུ་བསྒྲུབས་ཟིན་ཅིང་། ཏག་ཏག་རེད། རེད་པས། གཞལ་བྱ་མངོན་སུམ་གྱི་ངོ་བོ་ངོས་བཟུང་བ། རེད། གཉིས་པ་དེའི་དབང་གིས་ཚད་མ་གཉིས་སུ་ངེས་པར་སྒྲུབ་པ་ནི། ཨ་ ཨ་ནི་གང་ལ་གཟུང་དོན་གྱི་ནུས་པ་ལས་རྗེས་སུ་འགྲོ་ལྡོག་བྱེད་པ་ཅན་གྱི་སྔོ་འཛིན་མངོན་སུམ་གྱི་བློ་ཆོས་ཅན། མངོན་སུམ་ཚད་མ་ཡིན་ཏེ། སྔོན་པོ་དེ་ལ་འཛིན་པ་རང་དབང་ཅན་གྱི་སྒོ་ནས་སྒྲོ་འདོགས་གསར་དུ་གཅོད་པའི་ཤེས་པ་ཡིན་པའི་ཕྱིར། འཛིན་པ་རང་དབང་ཅན་གྱི་ཡུལ་དེ་ལས་འཛིན་པའི་གཞན་དབང་ག་ས་གཞན་གྱི་དངོས་པོ་ཆོས་ཅན། དེ་ནི་མ་རེད་ཤག་འོ་འདུག་བྱེད་དུས་འཛིན་པ་རང་དབང་ཅན་ལ་སོགས་པའི་གོང་དུ་བསྒྲུབས་ཟིན་གྱི་འོག་ཏུ་ཡང་འཆད་པར་འགྱུར་རོ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མི་འཁྲུལ་བའི་ཚད་མ་ཞིག་ལེགས་པར་གཏན་ལ་མ་ཕབ་ན། གཞུང་འདིའི་ལུགས་ཀྱི་འཐད་པ་གསུམ་དངོས་སྟོབས་ཀྱི་རིགས་པས་སྒྲུབ་པའི་རྩ་བ་སྟོར་བ་ཡིན་པས་གསུངས་ཤག་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མི་འཁྲུལ་བའི་ཚད་མ་ཞིག་ལེགས་པར་གཏན་ལ་མ་ཕབ་ན་ཟེར་དུས་ང་རང་ཚོ་མ་གི་ལ་དེ་ཞིག་ཡོད་པ། གཞན་སེལ་གྱི་ཁ་ཐུག་ལ་ལུགས་གཞན་དཔེ་བརྗོད་པ་ཟེར་ཡ་ཅིག་ཡོད་པ་དེ་དང་གཅིག་པ་རེད། གཞན་སེལ་གྱི་ཁ་ཐུག་ལ་ལུགས་གཞན་དཔེ་བརྗོད་པ་ཟེར་དུས་ལུགས་འདི་ལ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་མ་ཐུབ་ན་བདེན་གཉིས་ཀྱི་རྣམ་གཞག་བཞག་ཐུབ་ཀྱི་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་དངོས་པོ་རང་གི་མཚན་ཉིད་ཀྱིས་སྟོང་པ་བཞག་མ་ཐུབ་ན་བདེན་གཉིས་ཀྱི་རྣམ་གཞག་བཞག་ཐུབ་ཀྱི་མ་རེད་ཟེར་ལབ་བྱས་ཨ་ནི་ལྡོག་པའི་དཔེ་ཞིག་བཞག་ཡོད་པ་དེ་དང་འདྲ་བ་ཞིག་ནི་འདི་ནང་ལ་ཡང་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཚད་མ་མི་འཁྲུལ་བ་ཞིག་གཏན་ལ་ཕབ་མ་ཐུབ་ན་ལུགས་འདི་གི་འཐད་པ་གསུམ་དངོས་སྟོབས་ཀྱི་རིགས་པས་སྒྲུབ་པའི་རྩ་བ་སྟོར་བ་ག་རེ་རེད་ཟེར་ལབ་ན་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་མེད་ན་ཨ་ནི་གཞི་ཁོ་རང་རྩ་ནས་བཞག་ཐུབ་ཀྱི་མ་རེད། གཞི་བདེན་གཉིས་ཀྱི་རྣམ་གཞག་བཞག་མ་ཐུབ་པ་ཡིན་ན་ཨ་ནི་ལམ་ཐབས་ཤེས་ཀྱི་རྣམ་གཞག་མེད་པ་རེད། ལམ་ཐབས་ཤེས་ཀྱི་རྣམ་གཞག་མེད་པ་ཡིན་ན་ཨ་ནི་འཐད་པ་གསུམ་གྱི་རྣམ་གཞག་དངོས་སྟོབས་ཀྱི་རིགས་པས་སྒྲུབ་པའི་རྩ་བ་དེ་ཡོད་པ་རེད། འོ་དེ་ཡིན་པ་སོང་ཙང་རྣམ་དཔྱོད་དང་ལྡན་པ་ཀུན་གྱིས་ཐོས་པ་དང་སེམས་པའི་སྐབས་ཀུན་ཏུ་ཚུལ་དེ་ལྟར་དུ་བསམ་པར་བྱ་ཡི། དེ་ལྟར་མིན་ན་དབང་ཤེས་རྟོག་བྲལ་དུ་སྒྲུབ་པའི་རིགས་པ་ཀུན་ཅུང་ཟད་རྟོགས་པར་དཀའ་བས་འབད་པ་འབྲས་བུ་ཆུང་བར་འགྱུར་བས་སོ་གསུངས་རྒྱུ་བྱས། ད་སྐབས་འགའ་ཞིག་ལ་ང་རང་ཚོ་གོམས་པ་མེད་པའི་སྐབས་ལ་ཡང་དབང་ཤེས་རྟོག་བྲལ་དུ་སྒྲུབ་པའི་རིགས་པ་དེ་ཚོ་ཡང་ཅུང་ཟད་ཅིག་གོ་བདེ་བོ་མེད་པའི་བཟོ་འདྲ་བོ། གང་ག་གང་ག་ཡིན་འདུག་གང་ལ་མ་ཡག་པོ་ཤེས་ནས་མ་ཅིག་གཟིགས་ཅིག་བལྟས་པ་ཡིན་ན་ཡང་དབང་ཤེས་རྟོག་བྲལ་དུ་སྒྲུབ་སྟངས་དེ་ཚོ་ཡང་རིགས་པ་སྣ་ཚོགས་ཀྱི་སྒོ་ནས་སྒྲུབ་བསྡད་ཀྱི་ཡོད་པ། ད་དེ་ཚོ་ཚང་མས་རང་རང་གི་ནང་གི་དོན་གཙོ་བོ་དེ་ཚོ་ཚུར་འཐེན་བྱས་ཨ་ནི་རྟོག་བྲལ་དུ་སྒྲུབ་པའི་རིགས་པ་འདི་དང་འདི་འདི་དང་འདི་ཟེར་དུ་བྱས་ཡོང་དུས་གོང་ལ་ཨ་ནི་ཡང་སོ་སོར་གོ་རྒྱུ་མང་པོ་ཅིག་ཡོད་བསྡད་པ་བ་འདུག་སེ་རེད། ཕྱི་རོལ་དོན་ཁས་བླངས་པའི་ཚུལ་གྱིས་དབང་ཤེས་ཀྱི་རྐྱེན་གསུམ་ནི་གྲགས་ཆེ་བས་འདི་མ་བྲིས་སོ། ད་འདི་རྐྱེན་གསུམ་གྱི་རྣམ་གཞག་སྐབས་འདི་བཤད་མེད། སྤྱིར་བཏང་འདིའི་སྐབས་སུ་རྐྱེན་གསུམ་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལ་ཡ་གསལ་བཤད་གནང་གི་ཡོད་རེད། རྐྱེན་གསུམ་གྱི་རྣམ་གཞག་དེ་གྲགས་ཆེ་བ་ཡིན་ཙང་འདི་བྲིས་མེད། འདིའི་སྐབས་སུ་དབང་ཤེས་རྟོག་བྲལ་དུ་སྒྲུབ་པའི་རིགས་པ་དེ་ཚོ་གཙོ་བོ་བྱས་ནས་མར་བཤད་ཀྱི་ཡོད། འདི་ཡང་ཕྱི་རོལ་གྱི་དོན་ཁས་བླངས་པའི་ཚུལ་གྱིས་དབང་ཤེས་རྟོག་བྲལ་དུ་སྒྲུབ་པའི་རིགས་པ་བཀོད་ཀྱི་འདུག་བ། འདི་ག་རེ་ཟེར་ན་གཟུང་དོན་གྱི་སྐད་ཆ་བཤད་བསྡད་ཡ་དེ་ཚོ་གང་ག་འོ་ད་འདུག་སེ་རེད། ད་ང་ཚོ་དེའི་གི་ཡ། དབང་ཤེས་རྟོག་བྲལ་དུ་སྒྲུབ་ས། མིང་སྦྱོར་རྟོག་པ་མ་ཡིན་པར་སྒྲུབ། དོན་སྦྱོར་རྟོག་པ་མ་ཡིན་པར་སྒྲུབ་ས་གི་སྐོར་དེ་འགྲོ་ཚར་བ་རེད་པ། ད་འདིའི་འོག་ལ། གཉིས་པ་མཚན་གཞིའི་རབ་ཏུ་དབྱེ་བ་དེ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཞི་དེ་འགྲོ་དགོས་རེད། ད་འདི་རེད། ད་ལོ་རྩོད་པའི་གཞུང་གཙོ་བོ་འདྲ་བོ་དེ་དེ་ཚོ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་རིང་འདི་བཞག་བཞག་ན་ཡང་ད་འགྲིག་འདུག།